བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོའི་སློབ་ཚན་འདི་ཡིན་ད་ག་ས། ཞེ་སའི་ཐོག་ནས་རོ། ཞེ་སའི་ཐོག་ནས་སྐད་ཆ་བཤད་གླེང་མོལ་གནང་ཡ་དེ་རེད། སྐད་ཆ་བཤད་ཞེས་རོ། ད་འདི་ང་ཚོ་ཞེ་སའི་ཐོག་ནས་སྐད་ཆ་བཤད་པའི་སྐབས་སུ་ལ་ཨ་ནི་ཞེ་ས་ག་འདྲས་བེད་སྤྱོད་གཏང་དགོས་ཡོད་མེད་དེ་ད། དཔེར་ན་རོ། ད་ང་ཚོ་འདི་ནང་ལོགས་ལ་ག་རེ་ཟེར་ན། ཨ་ཅག་ལགས། ཨ་ཅག་སྒྲོལ་དཀར་ལགས། ལབ་ཙམ་པ་ལ། ཨ་ཅག་སྒྲོལ་དཀར་ལགས་ག་ས་ལགས་དེ་ཞེ་ས་རེད་བ། ཨ་ཅག་སྒྲོལ་དཀར་ལགས། ཨ་མ་ལགས་ག་པར་ཕེབས་སོང་། ཕ་དྲུང་པ་ཕེབས་པ་ཕེབས་ལས་དེ་ཞེ་ས་བྱས་རེད་བ། ཨ་ཅག་ལགས། ཨ་ཅག་སྒྲོལ་དཀར་ལགས། ཨ་མ་ལགས་ག་པར་ཕེབས་སོང་། ཕེབས་དེ་ཞེ་ས་རེད་བ། ད་ག་རེ་ཕ་ཆོས་དེ་གི་ག་ལ་འོར་ལ་ན། ཨ་མ་ལགས་ཐབ་ཚང་ནང་ལ་འདུག་ཟེར་བ་འདི་བྱེད་རོ། ད་འདི་བྱས་ན་ཨ་མ་ལགས་ཐབ་ཚང་ནང་ལ་ག་རེ་གནང་གི་འདུག་ག་རེ་གནང་གི་འདུག་ལ་ག་བ་གནང་ང་གནང་ཟེར་བ་གནང་འདི་ག་རེ་ཞེ་ས་བྱེད། ཨ་མ་ལགས་འདི་ཞེ་ས་བྱེད་རོ། ད་ཞེ་སའི་དང་སྐད་ཆ་བཤད་སྟངས་འདི་ད། ཨ་མ་ལགས་ཐབ་ཚང་ནང་ལ་ག་རེ་གནང་གི་འདུག་རོ། ཨ་ནི་ཕ་ཆོས་འདི་ག་ལན་ག་རེ་རྒྱག་ཡོད་རེད་ན། ཐབ་ཚང་ནང་ལ་དགོང་དྲོའི་ཁ་ལག་གྲ་སྒྲིག་གནང་གི་འདུག་ད་གཅིག་གི་ཞེ་ས་ཡོད་རེད། གཅིག་གི་ཞེ་ས་ཡོད་མ་རེད་ད། ད་བུ་མོ་འདི་གི་བཤད་དེ་ཚང་མ་ཞེ་ས་ནས་ཡོད་མ་རེད། བུ་འདི་གི་བཤད་དེ་ཆ་ཚང་ག་རེ་ཚང་མ་ཞེ་ས་ནང་ལ་ཡོད་རེད། བྱས་ཙང་དེ་ཐབ་ཚང་ནང་ལ་དགོང་དྲོའི་ཁ་ལག་གྲ་སྒྲིག་གནང་གི་འདུག་ཟེར་འདུག་བ། བྱས་ཙང་འདི་ནང་ལོགས་ལ་ཡང་ཞེ་ས་ཡོད་རེད་པས་ལབ་ན་འདི་ནང་ཞེ་ས་མི་འདུག་ད་ཁ་ལག་ཤ་ཡོད་དང་ཤ་མེད་ག་རེ་བཟོ་གི་གནང་གི་འདུག་ཟེར་བ། བྱས་ཙང་འདི་ནང་ལོགས་ལ་ཡང་། ད་ང་ཚོ་གི་ཞེ་སའི་ཚིག་གཅིག་གཅིག་སྦྱང་དགོས་རེད་བ། ད་ལྟ་ཙམ་པ་ལ། ད་ཚང་མའི་ནང་ལ་ཞེ་ས་དེ་ཡོད་མ་རེད་ད། ད་ཡིན་ནའི་ང་ཚོ་ག་རེ་ཞེ་ས་ཡོད་ལབ་ན་ག་བ་གནང་ང་གནང་ལབ་ཡོད་ཟེར་བ་དེ་ཞེ་ས་རེད་ད། ཁ་ལག་ཤ་ཡོད་དང་ཤ་མེད་ལབ་ཡོད་དེ་ཞེ་ས་མ་རེད་བ། ནམ་རྒྱུན་ནས་སྐད་ཆ་བཤད་བསྡད་དེ་རེད་བ། ཁ་ལག་ཤ་ཡོད་དང་ཤ་མེད་ག་རེ་བཟོས་གནང་གི་འདུག་གནང་གི་འདུག་ལབ་ཡོད་དེ་ཞེ་ས་རེད། ག་བ་གནང་ང་གནང་དེ་ཞེ་ས་ཆགས་སོང་། འདུག་བྱས། ད་ཤ་མེད་ཁ་ལག་ཞོག་ཁོག་དང་བིང་འབྲས་བཟོ་གནང་གི་འདུག་ད་ཤ་མེད་ཅོག་གི་ཁ་ལག་ག་རེ་བཟོ་གི་འདུག་ལབ་ན། ཨ་ནི་ཤ་མེད་ཅོག་གི་ཁ་ལག་ཡ་ཞོག་ཁོག་རེད་བ། ནམ་རྒྱུན་བེད་སྤྱོད་བཏང་དེ་ཞོག་ཁོག་ལབ་དེ་རེད་བ། ཞོག་ཁོག་དང་བིང་། ད་རྣམ་པ་ཚོ་བིང་དེ་ཚང་མ་མཆོད་མྱོང་ཡོད་ཀྱི་རེད། བིང་། ད་ནང་བཞིན་གྱི་འབྲས། ད་འབྲས་མཆོད་མ་མྱོང་ཕལ་ཆེར་ཡོད་ཀྱི་མ་རེད། འབྲས་བཟོ་གནང་གི་འདུག་ཟེར་རེད་བ། གནང་དེ་ཞེ་ས་བྱས་རེད་བ། ད་རིང་གི་ཉིན་གུང་ཁྱེད་རང་གིས་ག་རེ་མཆོད་པ་ཡིན། ད་མའོ་ཆ་ན་རུ་མཆོད་དེ་མཆོད་ལས་དེ་ཨ་ནི་འདིར་ད། ད་ལྟ་འདི་ལ་ག་རེ་གོ་གི་འདུག་ལབ་ན་མཆོད་ལབ་ན་ཟ་བ། ཟ་བའི་དོན་དག་རེད་བ། སྤྱིར་བཏང་གི་མཆོད་ལབ་ན་མཆོད་པ་འབུལ་ཡས་དེ་རེད་བ། དཀོན་མཆོག་ལ་མཆོད་པ་འབུལ་ཡས་དེ་མའོ་ཆ་ན་རུ་མཆོད་འགྲོ་གི་འདུག་ཡིན་ནའི་ད་ལྟ་འདི་ལ་ག་རེ་གོ་གི་ལབ་ན་མའོ་ཆ་ན་རུ་མཆོད་ལབ་ན་ཟ་བའི་དོན་དག་རེད། ཞེ་ས་རེད་བ། ཟ་བ་གི་ཞེ་ས་དེ་མཆོད་པ་རེད་བ། དེ་རིང་གི་ཉིན་གུང་ཁྱེད་རང་གིས་ག་རེ་མཆོད་པ་ཡིན་ཟེར། ད་ཁྱེད་རང་གིས་ཉིན་གུང་ཁ་ལག་དེ་ཉིན་གུང་ག་རེ་ཟ་ཡིན་ཟེར་རེད་བ། ཞེ་ས་མ་ཞུས་ན། ད་སོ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 ་ལ་ཞེ་ས་ཞུ་མ་རེད་བ། དེ་རིང་ཉིན་གུང་ངས་བག་ལེབ་དང་ཚལ་ཟས་པ་ཡིན་ཟེར། ད་སོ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 ་ལ་ཞེ་ས་ཁྱོན་ནས་ནམ་ཡང་ཞུ་གི་མ་རེད་བ། དེ་སོ་སོ་ལ་ཞེ་ས་བརྒྱབ་བསྡད་ན་ཨ་ནི་ཏག་ཏག་བསྡད་ཀྱི་མ་རེད་བ། བྱས་ཙང་དེ་རིང་ཉིན་གུང་ངས་ཁ་ལག་བག་ལེབ་དང་ག་རེ་ཨ་ནི་ཚལ་ཟས་ཡིན། ད་ཚལ་ལ་རིགས་འདྲ་མི་འདྲ་ཡོད་རེད། ད་ཚལ་ཟས་ཡིན། དེ་སོ། ཨ་མ་ལགས་ཀྱིས་ད་རིང་ཉིན་གུང་ཞལ་ལག་ག་རེ་མཆོད་སོང་། ད་འདི་ནང་ལོགས་ལ་ཨ་མ་ལགས་ཞེ་ས་གཅིག་རེད་བ། ཞལ་ལག་ཟེར་བ་འདི་ཞེ་ས་བྱས། མཆོད་འདི་ཞེ་ས་བྱས། བྱས་ཙང་ཨ་མ་ལགས་ཀྱིས་དེ་རིང་ཉིན་གུང་ཞལ་ལག་ག་རེ་མཆོད་སོང་ཟེར། ད་འདི་ཕར་སྐད་ཆ་དྲིས་རེད་བ། ད་འདི་ཙམ་པ་ལན་ག་རེ་རྒྱག་ཡ་རེད། ཨ་མ་ལགས་ཀྱིས་རེད་བ། ཀྱིས་ཀྱང་ཞལ་ལག་ཞལ་བག་དང་ཞལ་ཚལ་མཆོད་གནང་སོང་། ད་དེ་རྗེས་ངས་ལ་ངའི་ཁ་ལག་བག་ལེབ་དང་ཚལ་ཟས་ཡིན་རེད་བ། ད་ཨ་མ་ལགས་ཀྱིས་ཞལ་ལག་ག་རེ་མཆོད་ཟེར་ན་ཨ་ནི་ཨ་མ་ལགས་ལ་ཞེ་ས་རྒྱག་ཡ་རེད། ཞལ་བག་དང་ཟེར། ང་ཚོ་བག་ལེབ་ལ་ཞེ་ས་ཐོག་ལ་ག་རེ་ཞལ་བག་རེད་བ། ཞལ་བག་དང་ཨ་ནི་ཚལ་གྱི་ཞེ་ས་ག་རེ་ཞལ་ཚལ། ཨ་ནི་མཆོད་སོང་ན་ཟས་པ་དེ་འདྲ་རེད། ཟས་པ་གི་ཞེ་ས་རེད་བ། མཆོད་གནང་སོང་། ཨ་མ་ལགས་ཀྱིས་ཀྱང་ཞལ་བག་དང་ཞལ་ཚལ་མཆོད་གནང་སོང་། འོ་དེ་རེད། ད་འདི་ཅི་ལ་ག་རེ་ཡོད་རེད། པཱ་ལགས་ཀྱིས་དེ་རིང་ཉིན་གུང་ཞལ་ལག་མཆོད་སོང་ངམ། དེ་ཙང་བུ་དེ་གིས་ག་རེ་སྐད་ཆ་དྲིས་ཡོད་ལབ་ན། ཁྱེད་རང་པཱ་ལགས་ཀྱིས་ཡ་དེ་རིང་ཉིན་གུང་ཞལ་ལག་མཆོད་སོང་བས། ཁ་ལག་ཟ་སོང་བས། ད་ཞེ་ས་མ་བརྒྱབ་ན་ཁ་ལག་ཟ་སོང་བས་ལབ་རེད་བ། ད་དེ་ལ་ཞེ་ས་བརྒྱབ་པས་ན། པཱ་ལགས་ཀྱིས་དེ་རིང་ཉིན་གུང་ཞལ་ལག་མཆོད་སོང་ངམ། ཞལ་ལག་མཆོད་སོང་བས་ལབ་རེད་བ། ད་ལན་ག་རེ་རྒྱག་ཡ་ལབ་ན། པཱ་ལགས་གསོལ་གྲོད། གསོལ་གྲོད་རེད་བ། གསོལ་གྲོད་ན་གྲོད་ཁོག་གི་འདི་ལྟར་ཞེ་ས། ང་ཚོ་གྲོད་ཁོག་གྲོད་ཁོག་ལབ་བསྡད་ཡོད་པ་དེ་ཞེ་ས་རེད། གསོལ་གྲོད་ལབ་ན། པཱ་ལགས་གསོལ་གྲོད་སྙུང་གི་ཡོད་ཙང་། སྙུང་བ་དེ་ན་བའི་ཞེ་ས་རེད། ན་བ་ལ་སྙུང་བ། ས་ཉ་ཏ་ཉ་ཆུ་ཉུ་གུ་སྙུང་རེད་བ། གསོལ་གྲོད་ལབ་ན་གྲོད་ཁོག་གི་ཞེ་ས་རེད་བ། གསོལ་གྲོད་སྙུང་ལབ་ན་གྲོད་ཁོག་ན་སོང་རེད་བ། པཱ་ལགས་ད་ཞེ་ས་མ་ཞུས་ན། པཱ་ལགས་གྲོད་ཁོག་ན་གི་ཡོད་ཙང་ཟེར་རེད་བ། ད་ང་ཚོ་ཞེ་ས་མ་ཞུས་ན་ཁ་ཐུག་མ་གི་ཤེས་བྱས་ན། ཨ་ནི་ད་ཞེ་ས་མ་ཞུས་ན་རེད། ད་པཱ་ལགས་གྲོད་ཁོག་ན་གི་ཡོད་ཙང་། ཨ་ནི་ ག་རེ། ཞོ་ལ་ཨ་ནི་འདི་འདྲས། ཞོ་ལ་ཤེལ་སྐྱོན་ལབ་ན་རོ་དེ་ད་ཞོའི་ནང་ལོགས་ལ་བྱེ་མ་དཀར་བླུགས་རེད་ལབ་ད། ད་ཞོའི་ནང་ལ་བྱེ་མ་དཀར་བླུགས་ནས་ཨ་ནི་མཆོད་སོང་ཟེར་ཟ་སོང་ཟེར། ད་ང་ཚོ་ཞེ་ས་མ་ཞུས་ན་ཁ་ཐུག་ཐུག་སེ་མ་འགྲོ་གི་རེད་བ། ད་ཞེ་ས་ཡོད་པ་ན། པཱ་ལགས་གསོལ་གྲོད་སྙུང་གི་ཡོད་ཙང་ཟེར། གསོལ་གྲོད་ལ་གྲོད་ཁོག་དོན་དག་རེད་བ། གྲོད་ཁོག་ཞེ་ས་རེད་བ། སྙུང་གི་ཡོད་ཙང་ཟེར་ན་སྙུང་དེ་ག་རེ་རེད། ན་བ་ཞེ་ས་རེད་བ། སྙུང་གི་ཡོད་ཙང་གསོལ་ཇོ་དང་ཞོ། ཞོ་གི་ཞེ་ས་ལ་གསོལ་ཇོ། འཇག་ཤེལ་ལབ་ན་བྱེ་མ་ཀ་ར། བྱེ་མ་ཀ་ར་གི་ཨ་ནི་འདི་ལ་ཁར་ས་ཞེ་ས་ལ་འཇག་ཤེལ། སྐྱོན་གནང་སོང་ལབ་ན་འདི་ནང་ལ་བླུགས་ནས་ཨ་ནི་མཆོད་སོང་ཟ་སོང་ཟེར། ད་འདི་ཚང་མ་ཞེ་ས་འདུག་གྲོགས་ལགས་ཟེར་ད་ཕར་ཞེ་ས། ཁྱེད་རང་ཁ་ལག་དགའ་ཤོས་ག་རེ་ཡིན། ད་གྲོགས་ལགས་ཟེར་ནས་བུ་མོ་འདི་ལ་སྐད་ཆ་དྲིས་ནས་ཁྱེད་རང་གི་ཁ་ལག་ཡག་ཤོས་ག་རེ་ཡིན་ཟེར་དྲི་བ་བཏང་རེད། ང་ལ་ཕུག་ཡོད་པའི་འཐེན་ཐུག་ལ་དགའ་པོ་ཞེ་དྲག་ཡོད་ད། ང་རང་ཡང་ཁ་ལག་ག་རེ་དགའ་པོ་ཡིན་ན་འཐེན་ཐུག་ལ་ཕུག་བླུགས་ཡོད་རྒྱུ། འཐེན་ཐུག་རྐྱང་པ་མ་རེད་ད། ལ་ཕུག་ཡོད་རྒྱུ་གི་འཐེན་ཐུག་དེ་དཔེ་མི་སྲིད་དགའ་པོ་ཡོད། ད་བུ་མོ་འདི་གི་ཕར་ག་རེ་ལབ་ལབ་ན། བློ་བཟང་ལགས། རེད་བ། བློ་བཟང་ལགས། ཁྱེད་རང་ཁ་ལག་ག་རེ་ལ་དགའ་པོ་ཡོད་ཟེར། ད་བུ་མོ་འདི་གི་ཕར་བུ་འདི་ལ་དྲི་བ་བཏང་། བློ་བཟང་ལགས། ཁྱེད་རང་ཁ་ལག་ག་རེ་དགའ་པོ་ཡོད་ཟེར། ཞལ་ལག་ག་རེ་དགའ་པོ་ཡོད་ཟེར། བྱེད་དུས་ཙམ་པ། ང་སྤགས་དང་བོད་ཇ་ལ་དགའ་པོ་ཡོད་ཟེར། ཨ་ནི་ཁོ་ཡང་སྤགས་དང་ཨ་ནི་བོད་ཇ་ལ་དགའ་པོ་ཡོད། དེ་འདྲ་རེད་དོ། འོ་དེ་བྱས། ད་ང་ཚོས་ག་རེ་བྱེད་དགོས་ལབ་ན་རེད་བ། འདིའི་ནང་ལོགས་ནས། ད་ད་ལྟ་ང་ཚོ་དེ་ཞེ་ས་དང་ཕལ་སྐད་ཀྱི་གླེང་མོལ་ཐོག་ནས་སྐད་ཆ་ཐོག་ནས་རེད་བ། ཨ་ནི་ཁྱེད་རང་ཚོ་ནང་ལ་འདུག་སྟེ་ཤ་ཚ་ཚ་མ་སྦྱོང་བརྡར་སྤྲད་འོ། ཁྱེད་རང་གི་གྲོགས་པོ་ཡོང་སྲིད་ཀྱི་རེད། ཁྱེད་རང་གི་སྤུན་ཀྱག་ཆུང་ང་ཡོང་སྲིད་ཀྱི། རྒན་པ་ཡོང་སྲིད་ཀྱི་རེད་རེད་བ། འདི་མཉམ་དུ་ལ་སྐད་ཆ་བཤད། ཕན་ཚུན་གླེང་མོལ་བྱེད་དགོས། གླེང་མོལ་དེ་ཞེ་ས་རྒྱག་ད་སོ་སོ་སོ་ཞེ་ས་རྒྱག་ཡ་མ་རེད་ད། མི་ཕར་ཕྱོགས་ལ་ཞེ་ས་རྒྱབ། ཨ་ནི་ཁྱེད་རང་ཡང་ཕར་ལ་ཞེ་ས་རྒྱབ། ཁྱེད་རང་སོ་སོ་སོ་ལ་ཞེ་ས་ཁྱོན་ནས་རྒྱག་ཡ་མ་རེད་ར། ད་དེའི་སྐབས་སུ་ལ་ཞེ་ས་རྒྱབ་པའི་སྐབས་སུ་ལ་ད་དང་པོ་སྦྱོང་བརྡར་བྱས་ཏེ་ཞེ་ས་གཅིག་གཉིས་རྒྱབ་ཡ། ད་རིང་དཔེར་ན་འགྲོ་ཅིང་འདི་འདུག་ཨ། ཁ་ས་པཱ་ལགས་གསོལ་གྲོད་སྙུང་གི་ཡོད་ཙང་། གསོལ་ཇོ་ལ་ག་ར་འཇག་ཤེལ་སྐྱོན་གནང་སོང་། དེ་ནང་ལ་ཞེ་ས་དཔེ་མང་པོ་འདུག་ད་ཞེ་ས་གཉིས་གསུམ་ཙམ་བརྒྱབ་འདུག་ད་དེ་འདྲས་མེད་པ་བྱས། གཅིག་གཉིས་དགའ་བོ་ཁྱེད་རང་རུ་ད་དཔེར་ན་དྲི་བ་བཏང་ད་གྲོགས་ལགས། ཁྱེད་རང་ཞལ་ལག་དགའ་ཤོས་ག་རེ་ཡིན་ཟེར་དུས་ད་ཚིག་རེ་གཉིས་ཟིན་རེད་རེད་བ། ཞེ་ས་བླུགས། ཞེ་ས་འདི་ཨ་ནི་དེ་རིང་ཚིག་གཅིག་སང་ཉིན་གཉིས། སང་ཉིན་གསུམ། འདི་མང་དུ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 ་ལམ་སང་ཞེ་ས་ལྔ་དྲུག་ད་ལམ་སང་ཤེས་ཐུབ་མ་རེད་བ། དེ་སང་ཞེ་ས་ག་བཅུག་ལབ་ན། ཉུང་ཉུང་ནས་སྦྱང་ཡ། ཞེ་ས་ཉུང་ཉུང་ནས་རེད་བ། སྦྱོང་བརྡར་སྤྲད་ཡ། དེ་ཡ་སྐད་ཆ་བཀའ་མོལ་གྱི་ཐོག་ནས་རེད་བ། གླེང་མོལ་གྱི་ཐོག་ནས། དཔེར་ན་ང་དང་ཨ་ནི་སློབ་གྲྭ་ཕྲུ་གུ་ཅིག་སྐད་ཤེས་ཡོད་ན་ངས་ཕར་སློབ་གྲྭ་ཕྲུ་གུ་ལ་གུས་ཞབས་དེ་ཐོག་ནས་ལ་ཞེ་ས་ཞུ་ཡ། སློབ་གྲྭ་ཕྲུ་གུ་ཡིན་ན་ཨ་ནི་ང་ལ་ཡ་ཏོག་ཙམ་ཅིག་ཁ་ཚ་ཞེ་ས་དང་དེ་འདྲ་བེད་སྤྱོད་བཏང་ཡ་རེད་བ། ད་སོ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 ་གི་ཕར་ལ་ཞེ་ས་རྒྱག་ཡ་ཡོད་མ་རེད་ད་ཡ། འོ་ད་དེ་ཡང་དྲན་པ་གསོ་རོགས་གནང་། འགའ་ཤས་ཅིག་གིས་རེད་བ། ཁྱེད་རང་ག་པར་ཕེབས་ཀྱི་ཡིན་པ་ལབ་ན། ང་ཁྲོམ་ལ་ཕེབས་ཀྱི་ཡིན་ལབ་ན་ད་དེ་ནོར་རེད་ད། སོ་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 ཞེ་ས་དུས་ནམ་ཡང་འཇུག་མ་རེད་བ། བྱས་ཙང་དེ་རྗེས་མ་སྤྱི་ཚོགས་ནང་ལོགས་ལ་རེད་བ། ཁྱེད་རང་ཚོ་ག་པར་འགྲོ་གི་ཡིན་ན་རེད་ད། ད་ག་པར་འགྲོ་གི་ཡིན་ན་ཡང་ག་རེ་བྱེད་དགོས་རེད་ལབ་ན། ཞེ་ས་བྱེད་དུས་ཙམ་པ་ལ་བརྟན་པོ་ཞེ་པོ་བྱེད་དགོས་རེད་ད། དཔེ་བརྟན་པོ་བྱེད་དགོས་རེད་ད། ཞེ་ས་དེ་ད་མཚམས་མཚམས་རེད་བ། དངངས་སྐྲག་སྐྱེ་མ་ལ། ཅིག་མི་ཆེན་པོ་དེ་འདྲ་ཐུག་ནས་སྐད་ཆ་དྲིས་ཡོང་དུས་ཁྱེད་རང་ག་པ་ནས་རེད། ག་པར་ཕེབས་ཀྱི་ཡིན་པ་ཟེར་ན། དངངས་སྐྲག་སྐྱེ་མ་ལ་ཨ་ནི་སོ་སོ་ཞེ་ས་ཡོད། ང་འདིར་ཕེབས་ཀྱི་ཡིན། ང་ཁྲོམ་ལ་ཕེབས་ཡས་ཡིན། ང་རྡ་རམ་ས་ལ་ཕེབས་ཀྱི་ཡིན་ལབ་ན། ད་འདི་གར་སོ་སོ་དངངས་སྐྲག་སྐྱེ་མ་ལ་རེད་བ། སོ་སོ་ཞེ་ས་རྒྱབ་ཤེས་དགོས་རེད་བ། བྱས་ཙང་འདི་ཚོ་ག་རེ་དཔེ་ནོར་འཁྲུལ་ཆེན་པོ་ཆགས་ཀྱི་ཡོད་རེད་ད། བྱས་ཙང་སོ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 ་དང་ནོར་འཁྲུལ་ག་དུས་ནས་རེད་བ་བྱེད་རྒྱུ་ཡོད་མ་རེད་རེད་བ། དང་པོ་དེ་ག་རེ་བྱེད་དགོས་ལབ་ན། སོ་སོ་ཞེ་ས་སོ་སོ་མ་རྒྱབ་ད་མ་ཟད་སོ་སོ་ལ་རེད་བ། ཞེ་ས་འཇུག་གི་མེད་བསམ་ན་བློ་ནང་འདི་ཤར་ད་རེད་བ། ཨ་ནི་རང་བཞིན་གྱིས་རེད་བ་སོ་སོ་ཞེ་ས་རྒྱག་གི་མ་རེད། དེ་མིན་པའི་རེད་བ་ཡང་སོ་སོ་སོ་ཞེ་ས་ཤོར་ཡག་གི་ཉེན་ཁ་དཔེ་མང་པོ་རེད་ད། བྱས་ཙང་ད་འདི་ནང་ལོགས་རེད་འདུག་བ། འདི་ནང་ལོགས་ལ་དཔེར་ན་བུ་མོ་དང་བུ་གཅིག་གི་སྐད་ཆ་ཞིག་འདུག་བ། དེ་ཙམ་ལ་ད་བུ་མོ་དེ་གིས་བུ་དེ་ལ་སྐད་ཆ་དྲིས་ཡ་ན་ཞེ་སའི་ཐོག་ནས་བཀའ་འདྲི་ཞུ་ཡ་རེད་བ། བུ་དེ་གིས་བུ་མོ་ལ་སྐད་ཆ་བཤད་ན་ཨ་ནི་ཞེ་སའི་ཐོག་ནས་བཀའ་འདྲི་ཞུ་ཡ་རེད་བ། ད་འདི་ཅི་མོ་ཕར་བཀའ་འདྲི་ཞུ་དུས་ཙམ་པ་ལ་ཞེ་ས། ཡང་སོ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 ་ལན་རྒྱག་དགོས་འདུག་ན་ཡང་སོ་སོ་ལ་ཞེ་ས་དེ་ནས་རྒྱབ་ཡ་མ་རེད། རེད་བ། ཕལ་སྐད་ཐོག་རང་ནམ་རྒྱུན་གྱི་ཞེ་ཐོག་ནས་ཀྱི་ཐོག་ནས་རེད་བ། དེ་འོ་སྐད་བཤད་པ་ཡིན་ན་ད་དཔེར་ན་གསོལ་གྲོད་གྲོད་ཁོག་རེད་བ། གྲོད་ཁོག་གི་ཞེ་ས་རེད་བ། སྙུང་ལབ་པ་ཡིན་ན་ན་བའི་གི་ཞེ་ས་རེད་བ། འོ་དེ་འདྲའི་ཚིག་ཆུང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 ་དེ་འདྲའི་དོ་སྣང་སྤྲད་དགོས་ཀྱི་རེད། འོ་དེ་འདྲའི་ཐོག་ནས་ཨ་ནི་དོ་སྣང་སྤྲད་པ་ཡིན་ན་ཨ་ནི་གླེང་མོལ་ཐོག་ནས་སྦྱོང་བརྡར་བྱེད་ཡ་ཡོད་རེད། རེད་བ། ཡང་དེ་འདྲའི་སྒྲུང་དེ་འདྲའི་ཀློག་ནས་རེད་བ། འདི་ནང་ལོགས་ནས་ཡང་ཞེ་ས་དེ་འདྲའི་ཟུར་འདོན་བྱས་ཡོད་རེད། ད་གང་ཅི་སྦྱོང་བརྡར་བྱས་ད་ཐབས་ལམ་མང་འདྲ་མི་འདྲ་འཚོལ་དགོས་རེད་བ། ཚེ་ནི་ང་ཚོ་ཤེས་དགོས་ཡ་དེ་ག་རེ་ཤེས་དགོས་ལབ་ན་ཞེ་ས་དེ་ཤེས་དགོས་རེད་བ། བྱས་ཙང་དེ་རིང་ང་ཚོ་སློབ་ཚན་དེ་ག་རེ་རེད་ལབ་ན་ཞེ་ས། ཞེ་སའི་ཐོག་ནས་ཨ་ནི་སྐད་ཆ་བཤད་ཡ་རེད་རེད་བ། ད་ནི་སྒྲུང་ཀློག་ཡ་རེད། དེ་འདྲའི་ཚིག་མང་པོ་ཡར་འགྲོ་ཡ་དེ་རེད། ལགས་སོ། ཨ་ནི་ཐུགས་རྗེ་གནང་། ད་ག་རང་ཡིན། ཨ་ནི་ཐུགས་རྗེ་ཆེ།